ཕྱག་མཚན་21གི་ནང་ནས་18བར་དུ་ཡར་ཕྱིན་ཚར་ཤག་ད་འདི་19པ་དེ་རེད། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་གོ་ཆ་དཀའ་བའི་བརྗིད་ཀྱིས། རྩོད་དང་རྨི་ལམ་ངན་པ་སེལ་མ་བྱས། ཕྱག་འཚལ་ལོ་བྱས། ད་འདི་ཁ་སང་ཉིན་ལ་རྟགས་ལ་ཡོད་པ་ནང་བཞིན་ནས་ཕྱག་འཚལ་ལོ་ཟེར་བཤད་གཞི་ལ་ཡར་དྲངས་རྒྱུ་བྱས། སུ་ལ་ཕྱག་འཚལ་ག་ཟེར་ན་ལྷ་ཡི་ཚོགས་རྣམས་རྒྱལ་པོ་ཞེས་པ་རེད། ལྷ་ཡི་ཚོགས་རྣམས་ཀྱི་རྒྱལ་པོ་དེ་སུ་རེད་ཟེར་ན་ཚངས་པ་དང་བརྒྱ་བྱིན་འོ་དེ་ག་ཡིན་པ་རེད། ལྷ་ཡི་ཚོགས་རྣམས་ཀྱི་རྒྱལ་པོ་དང་ཨ་ནི་ལྷ་ཕལ་པ་དང་མིའམ་ཅི་དང་ལྟོ་འཕྱེ་ཆེན་པོ་ལ་སོགས་པ་དེ་དག་ཐམས་ཅད་ཀྱིས་རྗེ་བཙུན་མ་གང་གི་ཞབས་པད་ལ་ཡང་གུས་པས་མཆོད་ཅིང་བསྙེན་བཀུར་ཞུ་བའི་ཡུལ་དུ་འགྲོ་བསྡད་མཁན་གྱི་རྗེ་བཙུན་མ་བཅོམ་ལྡན་འདས་མ་དེ་ལ་ཡང་ཕྱག་འཚལ་གྱི་ཡིན་ཟེར་ནས་འོ་ད་དེ་ཟེར་དེ་ག་རེད། ཕྱག་འཚལ་ལོ་བྱས། སུ་ལ་ཕྱག་འཚལ་ག་ཟེར་ན་ལྷ་ཡི་ཚོགས་རྣམས་ཀྱི་རྒྱལ་པོ། ཨ་ནི་བརྒྱ་བྱིན་དང་ཚངས་པ་དང་དབང་ཕྱུག་དང་ཁྱབ་འཇུག་དང་ཨ་ནི་ད་ག་ནང་བཞིན་ལྷ་ཕལ་པ་ལྷ་དང་མིའམ་ཅི་དང་། ཨ་ནི་ལྟོ་འཕྱེ་ཆེན་པོ་ལ་སོགས་པ་དེ་དག་གིས་བསྟེན་མ་ལབ་ཡོང་དུས་དེ་དག་གི་ཞབས་ཀྱི་པདྨོ་ལ་ཡང་གུས་པས་ཉེ་བར་མཆོད་པའི་ཡུལ་དུ་འགྲོ་བསྡད་མཁན་གྱི་མཆོད་ཡུལ་དུ་འགྲོ་བསྡད་མཁན་གྱི་རྗེ་བཙུན་བཅོམ་ལྡན་འདས་མ་བསྟེན་མ་ཟེར། ཀུན་ནས་གོ་ཆ་དཀའ་བའི་བརྗིད་ཀྱིས། རྩོད་དང་རྨི་ལམ་ངན་པ་སེལ་མ་གསུངས་པ་རེད། ཨ་ནི་དེ་ནས་རྗེ་བཙུན་མའི་སྐུ་ལུས་ལ་བརྟེན་བྱས་འོད་ཟེར་སྟོང་ཕྲག་མང་པོ་འཕྲོས་ནས་ཨ་ནི་དེ་འདྲའི་འོད་ཟེར་དེ་དགའ་བའི་གོ་ཆ་ལ་འགྲོ་བསྡད་མཁན། འོད་ཟེར་དེ་སེམས་ཅན་ཐམས་ཅད་ཀྱི་ལུས་ལ་ཕོག་པ་ཙམ་གྱིས་ཨ་ནི་དགའ་བ་བླ་ན་མེད་པ། ད་འདི་དགའ་བ་བླ་ན་མེད་པ་ཟེར་དེ་ཆེ་ས་ནས་བཤད་ན་མཆོག་དངོས་གྲུབ་ལ་ཡང་སྦྱར་ཆོག་གི་ཡོད་རེད། དེ་འདྲའི་སྟེར་ཐུབ་མཁན། དེ་སྟེར་བ་ཙམ་དུ་མ་ཟད་པར་རྩོད་པ་ངན་པ་རེད། རྨི་ལམ་ངན་པ་རེད། ཨ་ནི་མཚན་མ་ངན་པ་དེ་འདྲ་དང་། རྒྱལ་པོ་དང་གདོན་དང་བཙན་དང་མི་དང་མི་མ་ཡིན་ལ་སོགས་པ་དེ་འདྲ་དང་། མོ་པ་ངན་པ་དང་རྩིས་པ་ངན་པ་དང་དེ་འདྲས་ཀྱི་ཅིག་བྱད་ཕུར་ལ་སོགས་པ་དེ་ཚོ་གང་ག་ཕར་ཟློག་འགྲོ་མཁན། འོ་དེ་འདྲས་ཀྱི་ནུས་མཐུ་ལྡན་ལྡན་འགྱོ་གི་རྗེ་བཙུན་སྒྲོལ་མ་དེ་ལ་ཡང་ཕྱག་འཚལ་གྱི་ཡིན་ཟེར་ནས། ད་འདི་ཚིག་དོན་དེ་རེད། རྩོད་དང་རྨི་ལམ་ངན་པ་སེལ་མ་ཟེར། ད་འདི་རེད། རང་གི་ཅིག་ཕ་མི་གཞན་པ་དེ་འདྲ་ཡིན་ན་ཡང་འདྲ། ད་ག་ནང་བཞིན་ཅིག་རྒྱལ་པོ་འདྲ་དང་བཙན་འདྲ་དང་ད་མི་མ་ཡིན་དེ་འདྲ་ཡོད་རེད་པ། དེ་འདྲ་ལ་ཕར་གནོད་པ་རྩ་བ་ཉིད་ནས་སྐྱེལ་བཞིན་མེད་ན་ཡང་། ད་རང་གི་ཅིག་སྐྱེ་བ་སྔ་མ་ལ་བསགས་བཞག་གི་ལས་དང་དེ་འདྲའི་གི་སྟོབས་ཀྱིས་ཨ་ནི་ཁོང་ཚོས་ཚུར་ཅིག་གནོད་པ་ཞིག་སྐྱེལ་ཡོང་གི་འདུག་ན། ད་ང་ཚོའི་ཁ་གཏད་བཅག་སྟངས་དེ་དང་དེ་ཞི་སྟངས་དེ་ག་འདྲས་ཟེར་ལབ་པ་ཡིན་ན། ད་འདིའི་རྗེ་བཙུན་སྒྲོལ་མའི་ཅིག་སྐུ་སྒོམ་ཡག་དང་དེ་འདྲ་ལ་བརྟེན་ནས་དེ་ཞི་སྟངས་དེ་ཡོང་གི་ཡོད་རེད་གསུངས་པ་འདི་ད་ལྟ་ཚིག་དོན་རེད་པ། ད་ངེས་དོན་གྱི་བཤད་པ་ཁ་སང་ནང་བཞིན་བྱས་ནས་རེད། རང་ཉིད་རྗེ་བཙུན་སྒྲོལ་མ་ལ་ཡང་གསལ། ཐུགས་ཀ་ལ་ཡང་སྒྲོལ་མའི་གཟུངས་སྔགས་ཡི་གེ་10པ་དེ་བཀོད། ཨ་ནི་དེ་བཀོད་པའི་སྟེང་དུ་རང་ཉིད་ཀྱི་རྗེ་བཙུན་སྒྲོལ་མའི་གཟུངས་སྔགས་དེ་ཡང་ངོ་བཏང་ངོ་བྱས་ནས་བཟླས་ནས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡི་གེ་10པོ་ཞུ་བ་དེ་ཡང་ངོ་བཏང་ངོ་བྱས་ནས་བཟླས་ནས། གང་འཚམ་མང་ཕྱིན་ནས་གཟུངས་སྔགས་དེ་ལས་འོད་ཟེར་མང་པོ་འཕྲོས་ནས། ཨ་ནི་དེ་འདྲའི་འོད་ཟེར་དེ་ད་ལྟ་རང་ལ་གནོད་པ་སྐྱེལ་ཡོད་མཁན་གྱི་རྒྱལ་པོ་ཡིན་ནའི་འདྲ། བཙན་ཡིན་ནའི་འདྲ། མི་ཡིན་ནའི་འདྲ། ག་རེ་ཡིན་ནའི་ལས་མི་མ་ཡིན་ལ་སོགས་པ་དེ་དག་ཐམས་ཅད་ལ་ཕར་འཕྲོས། ཨ་ནི་ཁོ་ཚོའི་ལུས་སྟེང་དུ་འཕྲོས་པ་ཙམ་གྱིས་ཁོ་ཚོའི་རྒྱུད་ལ་ཡོད་དུས་འཇོག་གི་རང་ལ་མ་དགའ་བ་བྱེད་ཡག་གི་བསམ་སྦྱོར་ངན་པ་དང་། བསམ་སྦྱོར་ངན་པ་དེའི་རྐྱེན་གྱིས་བརྩམས་ཏེ་འཇོག་གི་སྦྱོར་བ་ངན་པ་དེ་གི་གང་ག་ཕར་ལྷག་མ་མེད་པ་ཕར་ཞི་བྱས། ཨ་ནི་རང་ལ་གཉེན་ཉེ་དུ་ནང་བཞིན་གྱི་བརྩེ་དུང་སླེབས་བྱས། རང་དང་ད་ལྟ་གནོད་བྱེད་ཀྱི་དགྲ་བོ་དེ་གི་གང་ག་ཕན་ཚུན་དཔེ་མཛའ་བཤེས་ལྟ་བུ། བྱམས་པའི་སེམས་དང་དེ་འདྲས་ཀྱི་སྟེང་ནས་ཕར་ཚོགས་པ་ཅིག་བྱུང་སོང་བསམ་བསམ་བསམ་གཏོང་ན་དེ་རེད། ད་འདི་འདྲའི་བསམ་བཏང་ཤེས་ན་ཡང་ཡག་པོ་ཡོད་ད། ད་གོ་སོང་ང་། ངས་གཅིག་ལ་ཞོག་དུས་ཨ། རང་ཉིད་རྗེ་བཙུན་སྒྲོལ་མ་ལ་གསལ་བའི་ཐུགས་ཀ་ལ་ཡང་ཡི་གེ་10པའི་སྔགས་དེ་བཀོད། ཨ་ནི་དེ་འདྲའི་ཡི་གེ་10པའི་སྔགས་དེ་ཡང་ངོ་བཏང་ངོ་བཟླས་པ་ལ་བརྟེན་བྱས་ཡི་གེ་10པའི་སྔགས་དེ་ནས་འོད་ཟེར་འཕྲོས། ད་འོད་ཟེར་དཀར་དམར་སྣ་མིན་སྣ་ཚོགས་འཕྲོས། དེ་འདྲའི་འོད་ཟེར་དེ་ད་ལྟ་རང་ལ་མ་དགའ་བ་བྱེད་མཁན་གྱི་དེ་ནས་ཚུར་ཁ་བཏང་ཡོང་མཁན་དེ་འདྲའི་ད་སྦྱོར་བ་ངན་པ་བརྩམས་མཁན་དེ་འདྲའི་ད་དེ་ཚོ་གང་ག་ལ་ཕར་འཕྲོས་བྱས། ཨ་ནི་ཁོ་ཚོའི་ལུས་ཐོག་དེ་འོད་ཟེར་དེ་འཕྲོས་མ་ཐག་ཏུ་ཁོ་ཚོས་རང་ལ་མ་དགའ་བ་བྱེད་ཡག་གི་བསམ་སྦྱོར་དེ་དང་བསམ་པ་ངན་པ་དེའི་རྐྱེན་གྱིས་བརྩམས་ཤེས་ཡག་གི་སྦྱོར་བ་ངན་པ་དེ་གའི་ཆ་ཚང་ཕར་ཞི་ནས། རང་ལ་དཔེ་དགའ་བོ་ཆགས། སྙིང་ཉེ་བོ་ཆགས། ཚང་མ་ཐམས་ཅད་ལ་གང་ག་དཔེ་དངོས་གནས་བུ་བུ་ནང་བཞིན་གྱི་ཤ་ཚ་བརྩེ་དུང་ཆེན་པོ་ཞིག་ཆགས་སོང་བསམ་བསམ། འོ་ད་དེ་ངེས་དོན་དེ་རེད། འདི་ཚིག་རྐང་19པ་དེ་ངེས་དོན་གྱི་བཤད་པ་དེ་ཡིན་ད། ད་འདི་འདྲ་རེད་འདུག་ག་སྔར་རྒྱ་གར་ལ་ཡང་ནཱ་རོ་པའི་སློབ་མ་རེད་ཤག་སློབ་དཔོན་ལྷའི་སེང་གེ་ཟེར་ཅིག་ཡང་གྲུབ་ཆེན་ཞེ་པོ་ཅིག་བྱུང་ཤག་སྒྲོལ་མ་ལ་ཡི་དམ་བསྟེན་བསྡད་མཁན་གྱི་གྲུབ་ཆེན་བསམ་གྱིས་མི་ཁྱབ་པ་ཅིག་འོ་ཁོ་རང་གཞུག་གུ་དེ་གནས་གཞི་ཅིག་བཅས་བྱས། ཨ་ནི་ཁོ་རང་གིས་ཅིག་རབ་ཏུ་བྱུང་བ་རེད། ད་ག་ནང་བཞིན་ཁྱིམ་པ་ཕོ་མོ་རེད། རྒྱལ་པོ་རེད། བློན་པོ་རེད། དེ་འདྲས་མང་པོ་ལ་མར་ཆོས་གསུངས་ནས་གང་ག་དཔེ་དཀར་འཇམ་ཡུག་གཅིག་ཏུ་འགྲོ་ཡག་གི་དེ་འདྲས་ཀྱི་མཛད་པ་རྒྱ་ཆེན་པོ་ཞེ་པོ་ཅིག་མཛད་ཀྱི་ཡོད་ད། ཨ་ནི་གང་ལྟར་ཕྱིན་ནས་ཡུལ་གྱི་རྒྱལ་པོ་དེ་མ་བཟོད་པ་བྱས་བྱས། ད་འདི་མེད་པ་མ་བཟོས་ན་འགྲིག་གི་མི་འདུག་བསམ་བྱས། ཨ་ནི་སློབ་དཔོན་བཙོན་དུ་བཟུང་འདུག་ག་སློབ་དཔོན་ལྷ་ཡི་སེང་གེ། ཨ་ནི་ལྕགས་ཐག་དེ་འདྲས་ཀྱིས་བསྡམས། ཐག་དེ་འདྲས་བྱས་ཤུལ་དུ་སློབ་དཔོན་གྱིས་རྗེ་བཙུན་སྒྲོལ་མའི་སྐུ་བསྒོམ། རྗེ་བཙུན་སྒྲོལ་མའི་གཟུངས་སྔགས་དེ་བཟླས་པ་ཙམ་གྱིས་ལྕགས་ཐག་དེ་གའི་གང་ག་མེ་ཏོག་ཆགས་ཐུབ་ཀྱི་ཡོད་རེད། དེ་ནས་ཡང་རྒྱལ་པོ་ཡོང་བྱས་ལྕགས་ཐག་གིས་བསྡམས་རྒྱུ་རྒྱབ། གཞུག་གུ་ཏོ་ལྕགས་ཐག་10་20་དེ་འདྲས་ཀྱིས་ཕར་དཀྲིས་བྱས། ད་ལྟ་འདི་སློབ་དཔོན་འདི་ཡི་གཟུངས་སྔགས་ཅིག་ད་དེ་འདྲས་བྱས་པ་ལ་བརྟེན་ནས་ཆ་ཚང་ལོ་མེ་ཏོག་ལ་གྱུར་འགྲོ་གི་འདུག་ག་གཞུག་གུ་དེ་རྒྱལ་པོ་དཔེ་དད་པ་དབང་མེད་ལ་ཅིག་སྐྱེས་བྱས། ཨ་ནི་རྒྱལ་པོ་ཁོ་རང་གིས་མཆོད་གནས་དུ་བསྟེན་ཤག་འོ་ད་ལོ་རྒྱུས་བྱས་ན་འདི་རེད་ཤག་ད་འདི་ནས་འདི་20ཐམ་པ་དེ་ནས་འདི་གཟིགས་ཤོག་ཨ། ཕྱག་མཚན་ཉི་མ་ཟླ་བ་རྒྱས་པའི། སྤྱན་གཉིས་པོ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ་གསུངས་པ་རེད། ད་རྗེ་བཙུན་སྒྲོལ་མའི་སྤྱན་དེ་འདུག་ཨ། སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྤྱན་དེ་ག་འདྲས་ཅིག་རེད་ཟེར་ན། ཉི་མ་དང་ཟླ་བ་རྒྱས་པ་ནང་བཞིན། ད་ཉི་མ་སྤྲིན་གྱིས་བསྒྲིབས་པའི་བཟོ་འདྲ་གསལ་ན་མ་གསལ་བཟོ་འདྲ། ད་ཟླ་བ་སྤྲིན་པས་བསྒྲིབས་ནས་གསལ་ན་མ་གསལ་བཟོ་འདྲ་དེ་འདྲས་མ་ཡིན་པ། ཉི་མ་སྤྲིན་གྱིས་མ་བསྒྲིབས་པ། ཟླ་བ་སྤྲིན་གྱིས་མ་བསྒྲིབས་རྒྱས་ནས་འོད་ཟེར་ཤིན་ཏུ་དཀར་བ། རྗེ་བཙུན་སྒྲོལ་མའི་སྤྱན་དེ་ད་ཉི་མ་ཟླ་བ་ནང་བཞིན་གྱི་དཔེ་གསལ་པོ། ད་འདི་ང་ཚོ་ད་ལྟ་འདིར་བྱས་ན་སྤྱན་གཉིས་རང་ལ་སྦྱར་འདུག་ག་ཕྱག་མཚན་ཉི་མ་ཟླ་བ་རྒྱས་པའི་སྤྱན་གཉིས་པོ་ལ་ཟེར། སྤྱན་གཉིས་པོ་དེ་ལ་སྦྱར་བ་རེད། ཐུགས་རྗེའི་འོད་ཟེར་འོ་དེ་འདྲ་ཞིག་སྦྱར་དགོས་ཀྱི་ཡོད་ས་རེད། སྤྱན་གཉིས་པོ་ལ་ཟེར། སྤྱན་གཉིས་པོ་ལ་རེད་འདུག་སྤྱན་གཉིས་པོ་ལས་ཟེར་དགོས་ཀྱི་ཡོད། ད་འདི་ད་ཞོག་ཞོག་ལ་ཨ་ལེ། སྤྱན་གཉིས་པོ་ལས་འོད་རབ་གསལ་མ་ཟེར་རེད། དེ་འདྲའི་སྤྱན་གཉིས་པོ་དེ་ལས་ཉི་མ་ཟླ་བ་ནང་བཞིན་གྱི་འོད་གསལ་དུ་འཇོག་གི་སྤྱན་གཉིས་དེ་ལས་འོད་ཟེར་མང་པོ་ཕར། ད་ཐུགས་རྗེའི་སྤྱན་གྱི་འོད་ཟེར་མང་པོ་ཕར་འཕྲོ་ནས། ཨ་ནི་ཞལ་ནས་ཧ་ར་གཉིས་བརྗོད་ཏུཏྟཱ་ར་ཡི་བརྗོད། ཧ་ར་དང་ཏུཏྟཱ་ར་ཡི་སྔགས་དེ་སྤེལ་ནས། ད་འདི་ད་ལྟ་ང་ཚོ་ཡི་གེ་10པའི་གཟུངས་སྔགས་ཁོ་རང་ནང་ལ་བྱས་ན་ཧ་ར་ཟེར་དེ་ཡོད་མ་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་དེ་མགོ་བོའི་ཨོཾ་དེ་དང་མིག་གཡས་གཤམ་གྱི་སྭཱ་ཧཱ་གཉིས་ཀྱི་བར་མཚམས་ལ་ཡ་ཏུཏྟཱ་རའི་སྔགས་སྤེལ་ནས་གསུང་སྟངས་ཤིག་རེད་མ་གཏོགས་ཧ་ར་ཡོད་མ་རེད། ད་རྗེ་བཙུན་སྒྲོལ་མའི་ཞལ་ནས་ཧ་ར་མར་གསུངས་པ་དང་ཏུཏྟཱ་རའི་སྔགས་སྤེལ་ནས་གསུངས་པ་ནི་ཨ་ནི་ཤིན་ཏུ་དྲག་པོའི་རིམས་ནད་སེལ་མ་གསུངས་པ་རེད། ན་ཚ་སྤྱིར་བཏང་ཕལ་པ་ཅིག་ཆམ་པའི་བཟོ་འདྲ་དང་དེ་འདྲས་ཏོག་ཏོག་ཙམ་ན་ཡག་གི་བཟོ་འདྲ་སྨན་མ་ཟས་ནས་སྤྱིར་བཏང་ཕར་ཚུར་སྡུག་རུས་རྒྱབ་ཐུབ་ན་དྲག་འགྲོ་མཁན་གྱི་རིགས་དེ་འདྲ་ཁག་ཅིག་དོན་དུ་དེ་སེལ་ཐུབ་པ་ཤག་ཤག་ད་ཤིན་ཏུ་དྲག་པོ་རིམས་ནད་ཟེར་རིམས་ནད་ཟེར་དུས་འགོས་ནད་རེད་བ། དེ་ཡང་ཤིན་ཏུ་དྲག་པོ་ལབ་ཡོང་དུས་ད་དེ་ཕོག་པ་ཡིན་ན་དེ་འདྲས་ཀྱི་སྨན་དེ་མི་ཡུལ་ཁ་ལ་བསྟེན་རྒྱུ་མེད་དུ་འཇོག་སུ་འདྲ། ད་ལྷ་རེད་ཀླུ་རེད་དེ་འདྲས་ཀྱི་ཅིག་ཁ་ལའང་ཕོག་ཏུ་འཇོག་སུ་འདྲ། ད་དེ་འདྲས་ཀྱི་ཅིག་རིམས་ནད་དྲག་པོ་བཏང་དུ་འཇོག་འདྲ་ཡོང་དུ་འགྱོ་རེད་བ། འོ་དེ་འདྲས་ཡིན་ནའི་ལས་བྱས་རྗེ་བཙུན་སྒྲོལ་མའི་གཟུངས་སྔགས་བཟླ་ཡག་དང་སྐུ་སྒོམ་ཡག་འདྲ་བྱུང་སོང་ན་དོན་དུ་ཡོན་ཆེན་ནས་བྱས་སེལ་ཐུབ་ཀྱི་རེད་གསུངས་པ་རེད། ད་འདི་རྗེ་བཙུན་སྒྲོལ་མའི་སྐུ་སྒོམ། ཨ་ནི་ཐུགས་ཀྱི་ཡོན་ཏན་དེ་གས་མར་དྲན། ཨ་ནི་རྗེ་བཙུན་སྒྲོལ་མའི་གཟུངས་སྔགས་ཡི་གེ་10པོ་དེ་བཟླས་དེ་འདྲས་བྱེད་མཁན་ཡིན་ན་ཟེར་གྱི་ཡོད། ད་དེ་གས་ཡིན་ཅིག་ཆ་ཚང་ཕར་སེལ་ཐུབ་ཀྱི་ཡོད་རེད། ཤིན་ཏུ་དྲག་པོའི་རིམས་ནད་སེལ་མ་བྱས། ད་འདི་ངེས་དོན་དེ་འདྲས་རེད་ཤག་རང་ཉིད་རྗེ་བཙུན་སྒྲོལ་མ་ལ་གསལ་བསྟན་འཇོག་གི་ད་ཨ་ལེ་སྔོན་ལ་ཡང་རང་གི་སྙིང་ག་ལ་ཡང་ཧཱུྃ་སྔོན་པོ་ཅིག་བསྐྱེད་དེ་བྱས། དེའི་མཐའ་སྐོར་དུ་ཡི་གེ་10པའི་སྔགས་དེ་གས་བཀོད། ཨ་ནི་རང་ཉིད་ཀྱི་ཡི་གེ་10པའི་སྔགས་དེ་མང་པོ་བཟླས་པ་ལ་བརྟེན་ནས་གང་འཚམ་ཅིག་ནས་ཡི་གེ་10པའི་སྔགས་དང་དེའི་དབུ་ལ་ཡོད་དུ་འཇོག་གི་ཧཱུྃ་གཉིས་ཀ་ལ་ནས་འོད་ཟེར་འཕྲོས་ནས་དེ་འདྲའི་འོད་ཟེར་རེ་རེའི་སྣེ་མོ་ལ་ཡང་རྗེ་བཙུན་སྒྲོལ་མ་རེ་རེ་བཞུགས་བྱས། དེ་ཡང་རྗེ་བཙུན་སྒྲོལ་མ་ཁྲོ་མོ། འོ་དེ་འདྲའི་རེ་རེ་བཞུགས་བྱས། ཕི་ནས་ཚུར་སོ་སོ་ལ་ཡང་ཅིག་ད་གིན་ནང་བཞིན་གྱི་ཕའི་རིམས་ནད་ད་ཅིག་ཀླུ་གདུག་པ་ཅན་འདྲ་ད་ད་ག་ནང་བཞིན་མི་མ་ཡིན་གདུག་པ་ཅན་འདྲ་ད་དུག་བདག་གདུག་པ་ཅན་འདྲ་གི་རིམས་ནད་དེ་འདྲ་དྲག་རྒྱུ་ཁྱོན་ནས་མེད་འཇོག་གི་རིམས་ནད་འདྲ་ཡོང་དུ་གྱུར་པ། འོ་ད་དེ་འདྲས་ཀྱི་ཅིག་ཕི་ནས་ཚུར་རིམས་ནད་བཏང་ཡོང་མཁན་དེ་ཚོ་ནད་བདག་འདྲ་ཡོད་རེད་པ། ཀླུ་དེ་འདྲ་དེ་འདྲས་ནད་བདག་མང་པོ་ཡོད་རེད། འོ་དེ་ཚོ་ལ་ཕར་རྗེ་བཙུན་སྒྲོལ་མས་ཨ་ནི་ཅིག་ད་འདྲས་ད་དེ་རང་ཉིད་རྗེ་བཙུན་སྒྲོལ་མ་ལ་ཡང་གསལ། དེ་འདྲས་གསལ་བསྟན་འཇོག་གི་ཐུགས་ཀའི་སྔགས་ཕྲེང་དང་ཐུགས་ཀའི་ཧཱུྃ་གཉིས་པོ་དེ་ནས་འོད་ཟེར་འཕྲོས་པའི་སྣེ་མོ་དེ་ལ་ཡང་རྗེ་བཙུན་སྒྲོལ་མ་མང་པོ་ཡོད་དུ་འཇོག་འདྲ་བསམ་བློ་བཏང་། རྗེ་བཙུན་སྒྲོལ་མ་ཁྲོ་མོའི་སྐུ་དེ་འདྲ། ད་ཁྲོ་མོ་ཟེར་དུས་ཡང་ཁ་གདངས་པ་མཆེ་བ་གཙིགས་པ་དེ་འདྲ་བཏང་ཡོད་མ་རེད། ད་སྤྱན་གཉིས་ཀྱི་པ་ཏ་ལ་དེ་ཁྲོ་བོའི་རྣམ་འགྱུར་བྱས་ནས་ཨ་ནི་གཅིག་ཉི་མ་གསུམ་ཙམ་ཞིག་ཡོད་དུ་འཇོག་སོ་དེ་འདྲའི་བསམ་བཏང་རྒྱུ་རེད་མ་གཏོགས་གཅིག་གིས་འོ་དེ་རེད་དེ་འདྲའི་སོ་ཞེས་བསམ་བློ་བཏང་། ད་དེ་ནས་སྣེ་མོ་དེ་ལ་རྗེ་བཙུན་སྒྲོལ་མ་མང་པོ་ཡོད་སོང་བསམ་ད་རང་ཉིད་ཀྱི་ད་དུང་སྔགས་བཟླས་ནས་དེ་གས་མང་པོ་སྤྲོས་པ་བསྟན་ནོ་སྔགས་བཟླས་ཅིག་དེ་གས་ཀྱི་སྐུ་ལས་འོད་ཟེར་འཕྲོས་ནས་འོད་ཟེར་འཕྲོས་ནས་འོད་ཟེར་དེ་གས་གང་ག་ཕི་གའི་ནད་ཀྱི་བདག་པོ། ད་གཅིག་ཀླུ་དེ་འདྲ་ཡོད་ཆོག་གི་རེད། མི་མ་ཡིན་དེ་འདྲ་ཡོད་ཆོག་གི་དུག་བདག་དེ་འདྲ་ཡོད་ཆོག་གི་རེད། ས་བདག་དེ་འདྲ་ཡོད་ཆོག་གི་རེད་པ། དེ་ཚོ་ལ་ཕར་འོད་ཟེར་དེ་འཕྲོས་མ་ཐག་ཏུ་ནད་བཏང་ཡག་གི་བསམ་བློ་ངན་པ་དེ་དང་ཁོས་བཏང་ཤོག་ནད་དེ་བྱས་པ་གང་ག་ཕར་དྲག་སོང་སོང་ཕར་དག་སོང་སོང་ས་དེ་འདྲ་བསམ་བཏང་རྒྱུ་རེད། ད་དེ་འོད་ཟེར་དེ་རང་གཞན་གཉིས་ཀ་ལོག་ལ་འཕོས་སོང་བསམ་བཏང་རྒྱུ་རེད། རང་ལ་འཕོས་ཡོང་དུས་ད་ལྟ་རང་ལ་ཡོད་དུ་འཇོག་གི་རིམས་ནད་དྲག་པོ་དེ་ཕར་དག་སོང་བསམ་བཏང་། ཨ་ནི་གཞན་ནད་བདག་དེ་ལ་ཕར་འཕོས་འགྲོ་དུས་ཁོའི་རྒྱུད་ལ་ཡོད་དུ་འཇོག་གི་ནད་གཏོང་ཡག་གི་བསམ་སྦྱོར་ངན་པ་དེ་དང་དེ་འདྲའི་ཆ་ཚང་ལོག་ཕར་ཞི་བྱས། ཨ་ནི་ཁོས་ང་བརྩེ་བ་བྱས་ནས་ངའི་ཉེ་འཁོར་ཡོངས་རྫོགས་ལ་གང་ཁོས་སྒྲུབ་སྡོད་ཡག་ཅིག་མཐུན་རྐྱེན་གང་ཁོས་སྦྱར་སྡོད་ཡག་ཅིག་དེ་འདྲའི་གི་བསམ་ཚུལ་དེ་ཁས་བླངས་བྱས་སོང་བསམ་ས་འོ་འདྲས་པ་བསམ་སྟངས་ཤིག་རེད། ཡང་འདི་ཕྱག་འཚལ་20ཐམ་པ་དེ་ངེས་དོན་དེ་བཤད། ད་འདིའི་ལོ་རྒྱུས་དེ་ང་ཚོ་འདིར་བཅར་བཤད་འགྲིག་གི་འདུག་སྔར་རྒྱ་གར་ལ་ཡང་ཆོས་རྒྱལ་དཀོན་མཆོག་འབངས་དཔེ་མི་སྲིད་རྩ་ཆེན་པོ་ཞིག་འོ་ཆོས་རྒྱལ་དཀོན་མཆོག་འབངས་ཁོང་བཞུགས་པའི་ཁ་ཐུག་ལ་ཡང་མི་མང་པོ་ལ་ཆོས་བསྟན་ནས་ཕུན་སུམ་ཚོགས་པ་ཞིག་བྱུང་གི་རེད། ད་གཞུག་གུ་དེ་མཐའ་ཡས་རྒྱ་མཚོའི་ནང་ནས་ཡོད་དུ་འཇོག་གི་དེ་འདྲའི་གི་ཀླུ་གདུག་པ་ཅན་སྦྲུལ་གྱི་ཅིག་རྣམ་པ་བྱས་ནས་གཟུགས་པོ་བྱས་ནས་མར་ཡོད་དུ་འཇོག་ཀླུ་གདུག་པ་ཅན་དེ་འདྲ་ཞིག་ཁྲོས་ནས་ཨ་ནི་མི་ནད་ཕྱུགས་ནད་དེ་འདྲ་མང་པོ་བཏང་དེ་འདྲས་བྱས་རྗེས་ཞེ་པོ་ཅིག་གི་དཔེ་ཛ་དྲག་པོ་ཅིག་གང་སླེབས་ཤག་སུ་གཅིག་གིས་ཐག་གཅོད་གཏོང་མ་ཐུབ་པའི་ཁ་ཐུག་སླེབས་རྗེས་གཞུག་གུ་དེ་ཆོས་རྒྱལ་དཀོན་མཆོག་འབངས་སྙན་ལ་ཡང་ཟུག་གི་འདུག་བ། ད་དེ་བཏུལ་ཐབས་ཀྱི་ཐབས་ཤེས་ག་འདྲ་བྱེད་དགོས་དེ་འདྲ་ཡང་ཞུས་ཡོང་དུས་ཨ་ནི་ཆོས་རྒྱལ་དཀོན་མཆོག་འབངས་ཀྱིས་སྒྲོལ་མ་ལ་གསོལ་བ་བཏབ་ནས་ཏི་ཀི་ལི་ལ་ཡང་སྔགས་བཟླས་ནས་ཨ་ནི་སྦྲུལ་གདུག་དེ་ཁྱོད་རང་ཁྱོད་རང་གི་ས་ཆ་ལ་རང་དགར་རྒྱུགས་ཤིག་ཟེར་ནས་དེ་འདྲ་གསུང་གི་འདུག་ག་དེ་གསུངས་པ་དང་སྦྲུལ་དེ་ཕར་ཁ་གཅུས་རྗེས་དང་པོ་ཁོ་རང་ཡོང་སའི་མཐའ་ཡས་རྒྱ་མཚོ་འོ་དེ་ནང་ལ་ཕར་འཛུལ་འགྲོ་གི་འདུག་འོ་དེ་ལོ་རྒྱུས་དེ་འོ་དེ་རེད་གསུངས་པ་རེད། ད་འདི་21དེ་གཟིགས་ཤོག་ཨ། ད་འདི་21དེ་འདྲ་ད་དང་པོ་དེ་ནས་ཚེ་འདི་20ཐམ་པ་ཕུད་དོ་ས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 ོའི་ལས་ཚོགས་ཐོག་ནས་སྒྲུབ་སྟངས་ཤིག་བཤད་ཀྱི་ཡོད་རེད། ད་འདི་21པ་དེ་ལས་ཐམས་ཅད་ཀྱི་སྒྲུབ་ཐབས་ད་དེ་འདྲ་ཞིག་བསྟན་ཡོང་གི་རེད། ད་འདི་ཡང་གལ་ཆེན་པོ་ལ་ཆགས་བསྡད་ཤག་འདྲ་གསུང་གི་འདུག་ཨ། ཕྱག་འཚལ་ལོ། དེ་ཉིད་གསུམ་རྣམས་བཀོད་པས། ཞི་བའི་མཐུ་དང་ཡང་དག་ལྡན་མ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས་འཇོམས་པ་ཏུ་རེ་རབ་བརྗིད་ཉིད་མ་གསུང་གི་འདུག་ཨ། ཕྱག་འཚལ་ལོ་ཟེར་དུས་ཤེས་བཞིན་ལ་ཡང་ཁྱད་ཆོས་བཤད། སུ་ལ་ཕྱག་འཚལ་མཁན་ཡིན་པ་ཟེར་ན་དེ་ཉིད་གསུམ་རྣམས་བཀོད་པས་ཞི་བའི་མཐུ་དང་ཡང་དག་ལྡན་མ་གསུངས་པ་རེད། དེ་ཉིད་གསུམ་ཟེར་དུས་ག་རེ་ཟེར་ན་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་ཟེར་དེ་རེད། ད་སྐུ་རྡོ་རྗེའི་མཚོན་དོན་འདི་ལ་ཡང་ཨོཾ་དཀར་པོ་བྱས། དེ་སྤྱི་བོ་ལ་བྱས། གསུང་རྡོ་རྗེའི་མཚོན་དོན་འདི་ལ་ཡང་ཨཱཿ་དམར་པོ་བྱས། འདི་མགྲིན་པ་བྱས། དེ་ནས་ཐུགས་རྡོ་རྗེའི་མཚོན་དོན་འདི་ལ་ཡང་ཧཱུྃ་སྔོན་པོ་བྱས་ནས་དེ་ཐུགས་ཀ་ལ་ཡོད་རེད། འོ་དེ་ཉིད་གསུམ་པོ་དེ་འོ་དེ་ལྟ་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་ཞེས་ནས་ད་ཐམས་ཅད་རྡོ་རྗེ་གསུམ་གྱི་རང་བཞིན་དུ་ཕར་ཕེབས་འདུག་དེ་ཉིད་བཀོད་ཤོག་རེད་གསུངས་པ་རེད། ད་འདི་ནང་ལོགས་ཡི་གེ་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་ཞེས་ནས་དེ་ཉིད་གྲུབ་བསྡད་པའི་ཕྱི་ལོགས་ལ་ང་ཚོ་འདུག་བྱས་དུས་དེའི་མཚོན་སྟངས་འདི་ལ་ཡང་ཨོཾ་ཨཱཿཧཱུྃ་ཞེས་ནས་འོ་ད་ཡི་གེ་གསུམ་པོ་དེ་གས་བཀོད་ཤོག་རེད། དེ་ཉིད་གསུམ་རྣམས་བཀོད་པས། རྗེ་བཙུན་སྒྲོལ་མའི་སྐུ་ལ་ཡོད་དོན་གྱི་གི་ཨོཾ་ཨཱཿཧཱུྃ་གསུམ་པོ་ཟེར་ནས་འདྲ་སྐུ་རྡོ་རྗེ་གསུང་རྡོ་ཐུགས་རྡོ་རྗེ་བྱས་ནས་ཡི་གེ་གསུམ་པོ་དེ་ལས་འོད་ཟེར་མང་པོ་སྤྲོས་པ་ལ་བརྟེན་བྱས་ཨ་ནི་སེམས་ཅན་ལ་ཡང་རྫུ་འཕྲུལ་གྱི་བཀོད་པ་མང་པོ་བསྩལ། བཀོད་པས་ཟེར་དུས་རྫུ་འཕྲུལ་གྱི་བཀོད་པ་མང་པོ་མཛད་བྱས་སེམས་ཅན་ཐམས་ཅད་ལ་ཞི་བའི་ཨ་ནི་ཐར་པ་མྱ་ངན་ལས་འདས་པའི་གོ་འཕང་ལ་ཕར་བཀོད་ཐུབ་ཀྱི་འདུག་ཡང་དག་ལྡན་མ་བྱས། སྒྲུབ་ཕྱོགས་ནས་བཤད་ན་དེ་བྱས། ད་ཕར་ལྡོག་ཕྱོགས་ནས་གདོན་དང་རོ་ལངས་དང་གནོད་སྦྱིན་གྱི་ཚོགས་རྣམས་འཇོམས་ཀྱི་འདུག་ ཞལ་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་སྭཱ་ཧཱ་བྱས་ནས་དེ་འདྲས་མར་གསུང་གི་འདུག་གསུངས་པ་རེད། འཇོམས་པ་ཏུ་རེ་རབ་མཆོག་ཉིད་མ་བྱས། འོ་དེ་འདྲས་ཀྱི་བདག་ཉིད་ཅན་གྱི་རྗེ་བཙུན་སྒྲོལ་མ་ཅིག་ལ་ཡ་ཕྱག་འཚལ་གྱི་ཡིན་ཞེས་ནས། འདི་21པ་དེ་རེད། ད་འདི་ལས་ཐམས་ཅད་ཀྱི་སྒྲུབ་ཚུལ་ཟེར། དེ་ཉིད་ཡིན་ན་རང་ཉིད་རྗེ་བཙུན་སྒྲོལ་མ་ལ་གསལ་བའི་ཐུགས་ཀ་ལ་ཡ་ད་ལྟ་ཡི་གེ་10པའི་སྔགས་དེ་བཀོད་དགོས་རེད་ཞེས་དེ་ཟེར་གྱི་ཡོད་པ། ད་ད་ལྟ་དེ་འདྲས་མ་རེད། རང་ཉིད་རྗེ་བཙུན་སྒྲོལ་མ་ལ་ཡ་གསལ་བའི་སྤྱི་བོ་ལ་ཡ་ཨོཾ་དཀར་པོ་བྱས། མགྲིན་པ་ལ་ཡ་ཨཱཿདམར་པོ་བྱས། ཐུགས་ཀ་ལ་ཧཱུྃ་སྔོན་པོ་ཞིག་བཀོད། དེ་འདྲའི་བསམ་བཏང་། ད་དེ་ནས་ངག་ནས་མར་ག་རེ་དྲན་གྱི་ཡོད་རེད་ཟེར་ན། རྗེ་བཙུན་སྒྲོལ་མའི་ད་ལྟ་ཡི་གེ་10པའི་སྔགས་ཅིག་ཡོད་པ། གཟུངས་སྔགས་ཡི་གེ་10པའི་སྔགས་ཅིག་དེ་དྲན་ནས་དེ་མང་པོ་དྲན་བྱས། གང་འཚམ་ཅིག་ནས་ཨ་ནི་སྤྱི་བོའི་ཨོཾ་དེ་ནས་འོད་ཟེར་འཕྲོས། ཨཱཿ་དེ་ནས་འོད་ཟེར་འཕྲོས། ཧཱུྃ་དེ་ནས་འོད་ཟེར་འཕྲོས་ནས། ད་ངས་ལབ་ཟློས་ཅིག་རྒྱག་ཡིན་ད། རང་ཉིད་རྗེ་བཙུན་སྒྲོལ་མ་ལ་ཡ་གསལ་བའི་སྤྱི་བོ་ལ་ཡ་ཨོཾ་དཀར་པོ་བྱས། མགྲིན་པ་ལ་ཡ་ཨཱཿདམར་པོ་བྱས། ཐུགས་ཀ་ལ་ཧཱུྃ་སྔོན་པོ་ཞིག་བཀོད། ཨ་ནི་དེ་དག་བཀོད་པའི་སྟེང་དུ་རང་ཉིད་ཀྱི་རྗེ་བཙུན་སྒྲོལ་མའི་སྐུ་གསུང་ཐུགས་ཀྱི་གསང་བ་གསུམ་པོ་དེ་གས་མར་འཕོ་འདོད་དང་། རང་ཉིད་ཀྱང་རྗེ་བཙུན་སྒྲོལ་མ་དང་ཨ་ནི་སྐུ་གསུང་ཐུགས་ཀྱི་གསང་བ་གསུམ་པོ་དེ་གས་ད་ཕར་དབྱེར་མེད་དུ་འགྲོ་ཐུབ་ཡག་གི་ཅིག་དད་པ་ཟེར་ནའི་འདྲ། དེ་འདྲའི་འགྲོ་ཡག་གི་འགྲོ་འདོད་ཀྱི་འདོད་པ་ཟེར་ནའི་འདྲ། ཤིན་ཏུ་ཆེན་པོ་ཅིག་གི་ཐོག་ནས་རྗེ་བཙུན་སྒྲོལ་མའི་གཟུངས་སྔགས་ཡི་གེ་10པོ་དེ་དྲན། དེ་དག་དྲན་པ་ལ་བརྟེན་ནས་དང་པོ་སྤྱི་བོའི་ཨོཾ་དེ་ལས། ཨོཾ་དཀར་པོ་དེ་ལས་འོད་ཟེར་དཀར་པོ་ཞིག་འཕྲོས་བྱས། དེ་འདྲའི་འོད་ཟེར་དེ་རང་རེད། རང་གི་མདུན་དུ་ཡོད་དུས་ཀྱང་མཁའ་ཁྱབ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དང་། ད་གིན་གོང་ལ་བཤད་པ་ནང་བཞིན་ཅིག་གི་ཀླུ་དང་དུད་འགྲོ་དང་འབྱུང་པོ་རོ་ལངས་དང་གདོན་བགེགས་དང་དེ་ཚོ་གང་ག་ལ་ཕར་འཕྲོས་ནས། དེ་དག་འཕྲོས་པ་ལ་བརྟེན་ནས་ཁོ་ཚོའི་རྒྱུད་ཀྱི་ནད་གདོན་སྡིག་སྒྲིབ་ཐམས་ཅད་སྦྱངས་སོང་བསམ་བསམ་བློ་འོ་དེ་རེད། ཨ་ལས་ཨཱཿ་དཀར་པོ་དེ་འོད་ཟེར་གྱི་བསམ་ཚུལ་དེ་དེ་ལྟ། ཨཱཿ་དཀར་པོ་དེ་ལས་རང་གཞན་ཐམས་ཅད་ལ་འོད་ཟེར་ཕར་འཕྲོས་བྱས། འོད་ཟེར་ཕྱོགས་བཅུ་སྟེང་འོག་གང་ག་ལ་ཕར་འོད་ཟེར་དེ་ཕྱིན་བྱས། སྤྱི་བོའི་ཨཱཿ་ཆོས་རེད་པ། ད་ཅི་ཙམ་ཞིག་འོ་དེ་ལས་ཚིག་ཡོད་ད། ད་དེ་རང་གཞན་ཐམས་ཅད་ལ་གང་གའི་ནད་བྱས་གདོན་བྱས་སྡིག་པ་བྱས་སྒྲིབ་པ། དེ་ག་གང་ག་ཕར་གཙང་མ་མེད་པ་ཕར་དག་སོང་བསམ་བསམ། འོ་དེ་ལས་བསམ་དོན་དག་ཞིག་རེད། འདི་ལོག་ཕྱོགས་ཀྱི་འགལ་རྐྱེན་གྱི་སྒྲིབ་པ་ཞིག་རེད། དེ་བསམ་དོན་དག་རེད། དེ་ནས་དེ་ཡག་པོ་བྱུང་སོང་བསམ་བསམ་གྱི་བདེ་སྣང་སོགས་ཤིག་གང་འཚམ་བསྟན་བྱས། དེ་ནས་ཡང་བསྐྱར་དུ་རྗེ་བཙུན་སྒྲོལ་མའི་གཟུངས་སྔགས་དེ་བསགས་ནས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་སྭཱ་ཧཱ་དེ་མང་པོ་བསགས་པ་ལ་བརྟེན་ནས་མགྲིན་པའི་ཨཱཿ་ཆོས་རེད་པ། མགྲིན་པའི་ཨཱཿ་འོ་རེད། སྤྱི་བོ་ལ་ཨོཾ་རེད་པ། ད་གིན་སྤྱི་བོ་ཨཱཿ་ན་ཟེར་གྱི་རེད་ཤག་སྤྱི་བོ་ཨོཾ་དེ་ཡིན་ད། ད་མགྲིན་པའི་ཨཱཿ་ཆོས་རེད་པ། མགྲིན་པའི་ཨཱཿདམར་པོ་བྱས། དེ་ལས་འོད་ཟེར་དམར་པོ་འཕྲོས་ནས། དེ་འདྲའི་འོད་ཟེར་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཉན་ཐོས་དང་རང་སངས་རྒྱས་དེ་ཁོ་རང་ཚོ་ཕར་ཕོག་བྱས། ཁོ་ཚོའི་རྒྱུད་ལ་ཡོད་དུ་འཇོག་གི་ཕུན་སུམ་ཚོགས་པའི་ཆ་གང་ག་ད་གཟུགས་ཕུན་སུམ་ཚོགས་པ། ད་ག་ནང་བཞིན་ལོངས་སྤྱོད་ཕུན་སུམ་ཚོགས་པ། ཚེ་ཕུན་སུམ་ཚོགས་པ་ཟེར་འདྲ་ཡོང་གི་རེད་པ། ཕུན་ཚོགས་ཀྱི་ཆ་ཐམས་ཅད་ལ་གང་ག་ཚུར་བཀུག་བྱས། འོད་ཟེར་གྱི་རྣམ་པ་བྱས་ནས་བཀུག་བྱས་རང་ལ་ཚུར་ཐིམ་སོང་བསམ་བསམ། འོ་འདྲ་བསམ་བཏང་རྒྱུ་རེད། འདི་ཡི་ཕུན་ཚོགས་སྒྲུབ་སྟངས་དེ་རེད། དེ་རྗེས་རེད་ཤག་དེ་ནས་ཡང་གཟུངས་སྔགས་ཡི་གེ་10པོ་དེ་བཟླས་ནས། དེ་དག་མང་པོ་བཟླས་པ་ལ་བརྟེན་ནས་ཐུགས་ཀའི་ཧཱུྃ་སྔོན་པོ་ཤོར་རེད་པ། དེ་ལས་འོད་ཟེར་སྔོན་པོ་འཕྲོས་བྱས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་རྒྱུད་ལ་ཡོད་དུ་འཇོག་གི་ཤེས་རབ་ཅིག་ཡོད་རེད་པ། ཐོགས་པ་མེད་པའི་ཤེས་རབ། ད་ང་ཚོ་ཤེས་རབ་དེ་ལ་ཡང་ཟབ་གསལ་མྱུར་ཟེར་འདྲ་མང་པོ་འབྱུང་གི་ཡོད་པ། འཆད་རྩོད་རྩོམ་གསུམ་ཟབ་གསལ་མྱུར་གསུམ་ཟེར་འདྲ། འོ་དེ་འདྲས་ཀྱི་ཤེས་རབ་དེ་གའི་གང་ག་ཨ་ནི་འོད་ཀྱི་རྣམ་པ་བྱས་ནས་ཚུར་བསྡུས་བྱས། རང་གི་ལུས་ལ་ཚུར་ཐིམ། རང་ཉིད་རྗེ་བཙུན་སྒྲོལ་མ་ནང་བཞིན་གྱི་པའི་ཤེས་རབ་ཐོགས་པ་མེད་པ་ཆགས་སོང་བསམ་བསམ། ད་མདོ་སྔགས་ཡོངས་རྫོགས་ལ་ཐོགས་པ་རྩ་བ་ཉིད་ནས་མེད་བསམ་བསམ། འོ་དེ་འདྲས་བསམ་དང་འདི་ཤེས་རབ་སྒྲུབ་དགོས་དེ་རེད་ཤག་ཡ་སྤྱི་བོའི་ཨོཾ་ཤོར་བ་དེ་ལས་འོད་ཟེར་སྤྲོས་ནས་སྡིག་སྒྲིབ་སྦྱངས་བྱས། ད་མགྲིན་པའི་ཨཱཿ་དེ་ལས་འོད་ཟེར་སྤྲོ་བསྡུ་བྱས་ནས་ད་ཕུན་སུམ་ཚོགས་པ་ཐམས་ཅད་ལ་གང་ག་ཚུར་འགུག་ཡ་བྱས། མཐུན་རྐྱེན། དེ་ནས་ཐུགས་ཀའི་ཧཱུྃ་སྔོན་པོ་དེ་ལས་འོད་ཟེར་སྔོན་པོ་ཚུར་སྤྲོས་ཡོང་དུས་ད་ཨ་ནི་ཤེས་རབ་སྒྲུབ་ཡ་དེ་ཡིན་པ་རེད། ད་ནི་ལས་ཐམས་ཅད་པའི་སྒྲུབ་ཐབས་ཡིན་གསུངས་པ་རེད། དེ་སོང་ཙང་ཐུན་མོང་བའི་སྒྲུབ་ཐབས་ཡིན་གསུངས་པ་རྒྱུ་མཚན་དེ་དེ་རེད་ཤག་ཡ་འདི་བྱས་བྱས། དེ་ནས་རྩ་བའི་སྔགས་ཀྱི་བསྟོད་པ་འདི་དང་ཕྱག་འཚལ་བ་ནི་21གསུངས་པ། རྩ་བའི་སྔགས་ཀྱི་ཟེར་དུས་རྗེ་བཙུན་སྒྲོལ་མའི་རྩ་སྔགས་ཡོད་པ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་སྭཱ་ཧཱ་ཟེར་རྩ་སྔགས་ཟེར་ནས་ཀྱི་གཟུངས་སྔགས་ཟེར་ནས་འདྲ། འོ་དེ་དང་རྩ་བའི་སྔགས་དེ་དང་ཞེས། ད་འདིའི་ཕན་ཡོན་ག་འདྲ་ག་འདྲ་ཡིན་མིན། ཨ་ནི་བསྟོད་པ་འདི་དང་ད་ལྟ་གོང་ལ་བཤད་ཤོག་གི་བསྟོད་པ་21ཡོད་པ། འདི་བསྡོམས་པས་ག་ཚད་རེད་ཟེར་ན་21ཡོད་གསུངས་པ་རེད། ད་རྩ་སྔགས་21ཟེར་ནས་འགྲིག་གི་འདུག་བསྟོད་པ་21ཟེར་ནས་འགྲིག་གི་འདུག་ཕྱག་འཚལ་21ཟེར་ནས་འགྲིག་གི་འདུག་གསུངས་པ་རེད། ག་རེ་ཟེར་ན་ཕྱག་འཚལ་རེ་རེའི་བར་མཚམས་ལ་ཡ་རྩ་སྔགས་རེ་རེ་ཡོང་གི་འདུག་བ། ད་བསྟོད་པ་ཟེར་ནས་ད་ག་རང་རེད། བསྟོད་པ་21ཟེར་ནས་འགྲིག་གི་འདུག་བ། སྒྲོལ་བསྟོད་21། ཡང་ཕྱག་འཚལ་21ཟེར་ནས་འགྲིག་གི་འདུག་གསུངས་པ། ཕྱག་འཚལ་བ་ནི་21ཡིན་ཞེས། ད་འདིའི་ཕྱག་འཚལ་ས་དེ་ཁ་སང་གོང་ལ་བཤད་པ་འོ་དེ་གས་རེད། ད་འདི་ནས་མར་ཕྱག་འཚལ་21ཞེས་རེད་བ། ཕྱག་འཚལ་21དེ་སྐྱོར་ཡག་དང་ཨ་ནི་དེའི་དོན་བསམ་བློ་བཏང་ཡག་འདྲ་དང་། ད་ག་ནང་བཞིན་དེའི་དོན་བསམ་བློ་བཏང་པའི་སྟེང་དུ་གོམས་འདྲིས་བསྟེན་ནས་དེ་རྒྱུད་ལ་སྐྱེ་སྟངས་དང་དེ་འདྲ་བྱེད་ཀྱི་བསྡད་པ་ཡིན་ན་དེ་ལ་ཕན་ཡོན་ག་རེ་ག་རེ་ཡོད་རེད་ཟེར་ན་དེ་འདྲ་དེ་འདྲ་ཡོད་རེད་ཟེར་ནས། དེ་སངས་རྒྱས་རྣམ་པར་སྣང་མཛད་ཀྱིས་ཕྱག་འཚལ་21གི་ཕན་ཡོན་དེ་ལྟ། འདི་གསུང་གི་འདུག་ལྷ་མོ་ལ་གུས་ཡང་དག་ལྡན་པས་ཞེས། ལྷ་མོ་ལ་ཟེར་དུས་དེ་འདྲའི་ལྷ་མོ་དེ་ལྷ་མོ་རྗེ་བཙུན་སྒྲོལ་མ། ལྷ་མོ་རྗེ་བཙུན་སྒྲོལ་མ་ལ་ཡང་གུས་པ་ཡང་དག་པར་ལྡན་པ་ཟེར་དུས་གུས་པ་ཨ་ལ་པ་ལ་མ་ཡིན་པ་གུས་པ་བརྟན་པོ། དེ་ཡང་དཔེ་གཅིག་སྙིང་ཁུང་རུས་པ་རང་གི་སྟེང་ནས་ཕར་ཡོད་དུ་འཇོག་ཨ་ནི་ལྷ་མོ་སྒྲོལ་མའི་སྐུ་ཡོན་རེད། ནུས་མཐུ་རེད། དེ་འདྲས་དྲན། རང་ཉིད་ཀྱི་འཁོར་བ་འདི་དང་ཨ་ནི་སྡུག་བསྔལ་འདི་ལས་ཕར་བྲལ་འདོད་ཀྱི་འདོད་པ་ཤུགས་ཆེན་པོ་ཡོད་དུ་འཇོག་དེ་འདྲའི་གཅིག་གི་སྟེང་ནས་ལྷ་མོ་སྒྲོལ་མས་སྐྱོབ་ཐུབ་ཀྱི་རེད་བསམ་བསམ་གྱི་ཡིད་ཆེས་དེ་ཚོ་གང་ག་བློས་100%་ཐམ་པ་བཀལ་ཐུབ་མཁན་ཅིག་ཡོད་དུ་འཇོག་ཡང་དག་ལྡན་པ་ཞེས་གུས་པ་ཡང་དག་པར་ལྡན་པ་ཟེར་གུས་པ་ཆེན་པོ་དང་ལྡན་པ། ཨ་ནི་བློ་ལྡན་ཟེར་དུས་ལེགས་ཉེས་འབྱེད་པའི་བློ་གྲོས་ཀྱི་རྩལ་ག་ལ་གང་འཚམ་ཞིག་ཡོད་དུ་འཇོག་དེ་འདྲ་གི་སྐྱེས་བུ་གང་གིས་གསུངས་པ་རེད། བློ་ལྡན་གང་གིས་ཞེས། དེ་འདྲ་གི་སྐྱེས་བུ་གང་གིས་རབ་དད་བརྗོད་པས། དད་པ་ཕུན་སུམ་ཚོགས་པ་ཅིག་གི་ཐོག་ནས་ད་གིན་གོང་ལ་བཤད་ཤོག་གི་ཕྱག་འཚལ་21དེ་བརྗོད་མཁན་ཡིན་ན། ད་ནི་ཁྱད་ཆོས་ཁ་ཤས་བཤད་སོང་ང་། རྗེ་བཙུན་སྒྲོལ་མའི་སྐུ་གསུང་ཐུགས་གསུམ་པོ་དང་ནུས་མཐུ་དེ་ལ་ཡང་ཡིད་ཆེས་ཕུན་སུམ་ཚོགས་པ་ཡོད་དུ་འཇོག་གཅིག་བྱས། དེ་ནས་དད་པ་ཕུན་སུམ་ཚོགས་པ་ཡོད་དུ་འཇོག་གཅིག་བྱས། དེ་ནས་ལེགས་ཉེས་འབྱེད་པའི་བློ་གྲོས་ཀྱི་རྩལ་ཡོད་དུ་འཇོག་དེ་འདྲས་ཀྱི་གང་ཟག་གཅིག་གིས་ད་ལྟ་གོང་ལ་བཤད་ཤོག་གི་སྒྲོལ་བསྟོད་21དེ་གའི་འདོན་པ་ཡིན་ན། བརྗོད་པས་བྱས། ད་བརྗོད་སྟངས་དེ་ག་འདྲ་རེད་ཟེར་ན། སྲོད་ཀྱི་ཁ་ཐུག་ལ་ཡང་བརྗོད་སྟངས་གཅིག་དང་ཐོ་རངས་ལ་བརྗོད་སྟངས་གཅིག་བྱས་ནས་གཉིས་ཡིན་གསུངས་པ་རེད། ད་སྲོད་ཀྱི་ཁ་ཐུག་ལ་ཡང་རྗེ་བཙུན་སྒྲོལ་མ་ཁྲོ་བོའི་སྐུ་བསྒོམ། སྤྱན་གྱི་བ་ཙི་ལ་ལ་ཡང་སྨིན་མ་གསུམ་རྩིབས་སྟེང་ཕྱོགས་ཀྱི་དེ་འདྲས་ཀྱི་ཁྲོ་གཉེར་གྱི་རྣམ་པ་ཅན་བྱས་ནས་དེ་བསྒོམ། ཐོ་རངས་ཀྱི་གནས་སྐབས་སུ་ཞི་བའི་སྐུ་བསྒོམ་རྒྱུ་རེད། སྒྲོལ་དཀར་ཡེ་ཤེས་ཀྱི་འཁོར་ལོ་ཆུ་སྐྱེས་ལྟ་བུ་སྐྱེས་པའི་ཞི་བའི་སྐུ་ཅིག་བསྒོམ་བྱས། ཨ་ནི་དེའི་རྗེས་སྐུ་གསུང་ཐུགས་ཀྱི་ནུས་པ་དང་། ད་གིན་གོང་ལ་བཤད་ཤོག་གི་ལོ་རྒྱུས་དེ་འདྲས་ཀྱི་ཐོག་ནས་རྗེ་བཙུན་སྒྲོལ་མ་ལ་ཅིག་ཡིད་ཆེས་བརྒྱ་ཆ་100་ཐམ་པ་སྐྱེས་པ་ཡིན་ན། ཕན་ཡོན་འདི་འདྲ་འདི་ལྟ་བུ་ཡོང་གི་འདུག་བསམ་བསམ་གྱི་ཡིད་ཆེས་དཔེ་བློས་འགེལ་གཅིག་གི་སྟེང་ནས་རྗེ་བཙུན་སྒྲོལ་མའི་གཟུངས་སྔགས་དེ་བཟླ་མཁན་ཡིན་ན། སྲོད་དང་ཐོ་རངས་ལངས་པར་བྱས་ནས་ཞེས། ལངས་ཟེར་དུས་ག་རེ་ཟེར་ན། སྔ་ཙམ་ཡར་ལངས་ཞེས་པའི་དོན་དག་ལ་གོ་ད་གོ་ཆོག་གི་མི་འགྲོ། ད་ལྟའི་འདི་ལངས་ཟེར་དེ་ག་རེ་ཟེར་ན། དེའི་སྐུར་ཕར་ལངས་ཟེར་བའི་དོན་དག་རེད། སྐུར་ལངས་ཟེར་དུས་སྐུ་དེ་ལ་ཕར་བཞེངས་པའི་ང་རྒྱལ་ས་ན། ང་རང་རྗེ་བཙུན་སྒྲོལ་མའི་སྐུར་བཞེངས་བསྡད་ཡོད་བསམ་བསམ་གྱི་ང་རྒྱལ་ས་ན་བརྟན་པོ་ལ་ཕར་ལངས། སྲོད་དང་ཐོ་རངས་ལངས་པར་བྱས་ནས་ཞེས། དྲན་པས་མི་འཇིགས་ཞེས་པ་རེད། ད་དྲན་པ་ཡིན་ན་རྗེ་བཙུན་སྒྲོལ་མའི་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་དེ་གས་མར་དྲན། དེའི་སྟེང་ནས་ད་གིན་གོང་ལ་ཡོད་དོན་ཀྱང་གི་གཟུངས་སྔགས་ཡི་གེ་10་པོ་དེ་དྲན་མཁན་ཡིན་ན། མི་འཇིགས་པ་ཐམས་ཅད་ལ་སྟེར་ཐུབ་ཀྱི་རེད་གསུངས་པ་རེད། དྲན་པས་མི་འཇིགས་ཐམས་ཅད་རབ་སྟེར། ད་ནི་སྐྱག་རྫུན་རྒྱུ་ནི་ཡིན་གྱི་མ་རེད། ད་སངས་རྒྱས་སྣང་བ་མཐའ་ཡས་ཀྱི་གསུང་ཆོག་སོང་ཙང་དངོས་གནས་ཡིན་གྱི་རེད། ད་ལྟ་གོང་ལ་བཤད་ཤོག་གི་ལོ་རྒྱུས་དེ་གས་གང་ང་ཚོས་འདུག་སེ་ཉན་སྡོད་དུས་ད་སྒྲུང་གི་བཟོ་ཞིག་འདུག་སྟེ། དེ་ཚོ་དངོས་གནས་རེད་ད། ད་མི་འཇིགས་པ་དེ་ལ་ང་ཚོ་མང་པོ་ཡོད་ཆོག་གི་རེད་བ། ཆེ་ས་ནས་བཤད་སོང་ན་མི་འཇིགས་པ་ཟེར་དུས་མི་འཇིགས་པ་བཞི་ཟེར་ཡ་དེ་རེད། རང་དོན་སྤངས་པ་དམ་བཅའ་བ་ལ་མི་འཇིགས་པ་ཟེར་འདྲ། མི་འཇིགས་པ་བཞི་ནི་སངས་རྒྱས་གོ་འཕང་སྟེར་ཐུབ་ཀྱི་རེད། ད་ཆུང་ས་ནས་བཤད་སོང་ན་ཆོམ་རྐུན་རེད། དགྲ་རེད། གཉིད་ལམ་ངན་པ་རེད། དེ་འདྲའི་གི་ཐོག་ནས་འཇིགས་སྡོད་རྒྱུ་འདྲ་ཡོང་གི་རེད་བ། དེ་ཚོ་ལ་མི་འཇིགས་པ་སྟེར་ཐུབ་ཀྱི་རེད་གསུངས་པ་རེད། དྲན་པས་མི་འཇིགས་ཐམས་ཅད་རབ་སྟེར་ཞེས། འདི་ཕན་ཡོན་སྤྱིར་བསྟན་པ་དེ་རེད། ཤོ་ལོ་ཀ་གཅིག་པོ་དེ། ལྷ་མོ་ལ་ཀུན་ཡང་དག་ལྡན་པས། བློ་ལྡན་གང་གིས་རབ་བཟླས་བརྗོད་པས། སྲོད་དང་ཐོ་རངས་ལངས་པར་བྱས་ནས། དྲན་པས་མི་འཇིགས་ཐམས་ཅད་རབ་སྟེར་ཟེར་དེ་ཕན་ཡོན་སྤྱིར་བསྟན་པ་དེ་བྱས། མདོར་བསྟན་གྱི་བཟོ་དེ་བྱས། ད་འདི་འདྲ་མ་རེ་རེ་བཞིན་ནས་བཤད་དགོས་ད། སྡིག་པ་ཐམས་ཅད་རབ་ཏུ་ཞི་བས། ངན་འགྲོ་ཐམས་ཅད་འཇོམས་པ་ཉིད་ཐོབ་གསུངས་པ་རེད། སྡིག་པ་དཔེ་མི་སྲིད་ཀྱི་ཚབས་ཆེན་བསགས་ཤིག་ཡོད། མཚམས་མེད་ལ་སོགས་པ་དེ་འདྲ་བསགས་ཤིག་ཡོད་ཕྱིན་པ་ནི་ལས་རྗེ་བཙུན་སྒྲོལ་མའི་སྐུ་བསྒོམ་གཟུངས་སྔགས་བཟླས་པ་ཡིན་ན་དེ་ལ་བརྟེན་ནས་བྱང་ཐུབ་ཡག་ཅིག་རེད། ཨ་ནི་སྡིག་པ་དེ་བྱང་ཐུབ་པ་ཡིན་ན་དེའི་འབྲས་བུ་འགྲོ་བསྡད་མཁན་གྱི་རྣམ་སྨིན་ངན་པ་ངན་འགྲོ་དེ་བྱང་ཐུབ་ཀྱི་ཡོད་རེད། དེ་སོང་ཙང་སྐྱེ་བ་ཕྱི་མའི་རྣམ་སྨིན་ལ་སོགས་པ་དེ་འདྲ་ལ་བལྟས་པའི་ནས་ལས་རྗེ་བཙུན་སྒྲོལ་མའི་སྐུ་བསྒོམ་དགོས་པ་དེ་དང་གཟུངས་སྔགས་བཟླ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཆགས་ཤག་གསུངས་པ་རེད། ག་རེ་ཟེར་ན་ཚེ་འདིར་ཕ་བསད་མ་བསད་ལ་སོགས་པ་དེ་འདྲ་དང་། ད་ག་ནང་བཞིན་དགེ་འདུན་གྱི་དབྱེན་ལ་སོགས་པའི་སྡིག་པ་ཚབས་ཆེན་པོ་ཞིག་བསགས་ཤིག་ཡོད་ན། ཨ་ནི་དེའི་སྐྱེ་བ་ཕྱི་མར་གྱུར་པའི་དམྱལ་བ་ཡི་དྭགས་དུད་འགྲོ་བཤད་ནས་ངན་འགྲོ་རྣམ་པ་གསུམ་ལ་ཡར་འགྲོ་རྒྱུ་རེད་པ། ད་ད་ལྟ་རྗེ་བཙུན་སྒྲོལ་མའི་སྐུ་བསྒོམ། གཟུངས་སྔགས་དེ་གས་ཡག་པོ་ཞིག་བཟླ་མཁན་ཡིན་ན་སྡིག་པ་ཆེན་པོ་དེ་གས་ཕར་འཇོམས་ཐུབ་ཀྱི་རེད་གསུངས་པ། སྡིག་པ་ཆེན་པོ་དེ་གས་ཕར་འཇོམས་སོང་ན་སྡིག་པ་ཐམས་ཅད་རབ་ཏུ་ཞི་བས། ཞི་བས་བ་ཟེར་བའི་བྱེད་སྒྲ་བརྒྱབ་སོང་། དེ་འཇོམས་པ་ཡིན་ན་ག་བྱེད་ཀྱི་རེད་ཟེར་ན་ངན་འགྲོ་ཐམས་ཅད་འཇོམས་པ་ཉིད་ཐོབ། ཨ་ནི་ངན་འགྲོ་ལ་སྐྱེ་མ་དགོས་བྱེད་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན་ངན་འགྲོ་ལ་སྐྱེ་ཡག་གི་རྒྱུ་དེ་སྡིག་པ་རེད། ཨ་ནི་རྒྱུ་སྡིག་པ་དེ་ཕར་བཅོམ་ཚར་ཙང་འབྲས་བུ་ངན་འགྲོ་ལ་འགྲོ་དགོས་ཡ་ཡོད་མ་རེད་གསུངས། འཇོམས་པ་ཉིད་ཐོབ་ཚུལ་དུ་ཕར་བཅོམ་ཐུབ་ཀྱི་རེད། དེ་གསུངས་ཡོད་རེད། འདི་ཡིས་ཚེ་ཕྱི་མ་ལ་ལྟོས་ཏེ་ཕན་ཡོན་བསྟན་པ་ཟེར། དེ་ཅི་ལ་ཤ་འགྲིག་གི་ཡོད་འདྲ། རྒྱལ་བ་བྱེ་བ་ཕྲག་བདུན་རྣམས་ཀྱིས། མྱུར་དུ་དབང་ནི་བསྐུར་བར་འགྱུར་ལ། འདི་ལས་ཕྱིར་དབང་ཉིད་ནི་ཐོབ་ཕྱིར། སངས་རྒྱས་གོ་འཕང་ཐོབ། ད་ནི་ཁྱད་པར་གྱི་ཡོན་ཏན་ཟེར་དུས་ལ་འགྲིག་གི་ཡོད་འདྲ་འདུག་ག། ཤོ་ལོ་ཀ་གཅིག་འདུག་ག། སྤྱིར་བཏང་ནས་དེ་བཞིན་གཤེགས་པ་རྒྱལ་བ་བརྩིས་སོང་ན་རྒྱལ་བ་བྱེ་བ་ཕྲག་བདུན་རེད། དེ་བཞིན་གཤེགས་པ་བྱེ་བ་ཕྲག་བདུན། དེ་ཚོ་གང་གས་མྱུར་དུ་དབང་བསྐུར་གྱི་རེད་གསུངས་པ་རེད། དབང་བསྐུར་ཟེར་དུས་ག་རེ་ཟེར་ན་ཁོ་རང་གི་བུ་སྡུག་པོ་ནང་བཞིན་ཐུགས་བརྩེ་བ་ལ་དགོངས་གཅེས་པར་བྱེད་ཅིང་དགྱེས་ཚོར་དུ་དབང་བསྐུར་ཡ་བྱུང་གི་རེད། རྗེ་བཙུན་སྒྲོལ་མའི་སྐུ་བསྒོམས་ནས་གཟུངས་སྔགས་བཟླ་གི་ཡིན་ན་དགྱེས་ཚོར་དུ་དབང་བསྐུར་ཡ་བྱུང་གི་རེད། དེ་ཙམ་མ་ཟད་པ་འདི་ལས་ཕྱིར་དབང་ཉིད་ནི་ཐོབ་ཕྱིར་ཟེར་དགོས་ངེས་སུ་འདུག། དེ་ལྟར་དགྱེས་ཚོར་དུ་དབང་བསྐུར་བ་ལ་བརྟེན་ནས་ནུས་མཐུའམ་ཕན་ཡོན་ཅིག་ག་རེ་ཡོང་གི་རེད་ཟེར་ན། འདི་ལས་ཕྱིར་དབང་ཉིད་ནི་ཐོབ་ཕྱིར་ཞེས། འདི་ལས་ཟེར་དུས་ག་རེ་ཟེར་ན་ཚེ་འདི་ལ་ཆ་མཐུན་པ་ནས་ལས་ཚེ་འདིའི་ཕྱི་མའི་ཡོན་ཏན་གང་ག་ཐོབ་རྒྱུ་རེད། རྗེ་བཙུན་སྒྲོལ་མའི་སྐུ་བསྒོམ་གཟུངས་སྔགས་དེ་ཡག་པོ་ཅིག་བཟླ་མཁན་ཡིན་ན། ཚེ་འདི་ལ་ཡོན་ཏན་ཆེན་པོ་ཡོད་རེད། ད་ཚེ་འདིའི་ཡོན་ཏན་དེ་ག་རེ་ཟེར་ན་ཚེ་རིང་པོ་བྱས། ནད་མེད་པ་བྱས། སྟོབས་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་པ་དེ་རེད། འོ་དེ་ག་གསུངས་པ་དེ་རེད། འདི་ལས་ཕྱིར་དབང་ཉིད་ནི་ཐོབ་ཕྱིར་ཟེར་གྱི་ཡོད་སུ་འདི་ལས་ཟེར་བྲིས་ཤག། ད་ད་ག་ཞོག་ཞོག་ཨ་ལས་མ་སོང་མ་གཏོགས། ཚེ་འདི་ལས་ཕྱིར་དབང་ཡོན་ཏན་ཕུན་སུམ་ཚོགས་པ་ཐོབ་ཀྱི་རེད། ད་མཐར་ཐུག་བརྩིས་སོང་ན་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད་གསུངས་པ་རེད། སངས་རྒྱས་གོ་འཕང་མཐར་ཐུག་དེ་འགྲོ་ཟེར། འདི་མཐར་ཐུག་གི་ཡོན་ཏན་ལ་ཕར་བརྩིས། འདི་ལས་ཕྱིར་དབང་ཉིད་ནི་ཐོབ་ཕྱིར་ཟེར་དེ་གནས་སྐབས་ཀྱི་ཡོན་ཏན་ལ་བརྩིས་ཤེས་ན་འགྲིག་གི་ཡོད་པ་འདྲ། འདིའི་ཤོ་ལོ་ཀ་གཅིག་པོ་དེ་ཁྱད་པར་གྱི་ཕན་ཡོན་ཟེར་བྱས། དེ་ནས་དེ་ཡི་དུག་ནི་དྲག་པོ་ཆེན་པོ། བསྟེན་ནས་སྤངས་གཞན་ཡང་འགྲོ་བ། ཟོས་པ་དང་ནི་འཐུངས་པ་ཉིད་ཀྱང་། དྲན་པས་རབ་ཏུ་སེལ་བ་ཉིད་དུ། ད་བྱེ་བྲག་གི་ཡོན་ཏན། རྗེ་བཙུན་སྒྲོལ་མའི་སྐུ་བསྒོམ་པ་དང་གཟུངས་སྔགས་བཟླ་བ་ཡིན་ན་བྱེ་བྲག་ཏུ་ཡོན་ཏན་ག་རེ་ག་རེ་ཡོད་རེད་ཟེར་ན། དེ་ཡི་དུག་ནི་དྲག་པོ་ཆེན་པོ། རྗེ་བཙུན་སྒྲོལ་མའི་སྐུ་བསྒོམ་པ་དང་རྗེ་བཙུན་སྒྲོལ་མའི་གཟུངས་སྔགས་བཟླ་བ་ཡིན་ན་དེ་ཡི་མཐུ་ལ་ཡང་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན་དུག་དྲག་པོ་ཆེན་པོ། དེ་ཚོ་ཕར་བཅོམ་ཐུབ་ཀྱི་རེད། ད་དུག་དྲག་པོ་ཆེན་པོ་ཟེར་དོན་ཅི་ཟེར་ཡ་དེ་རེད། ཅིག་ཀླུ་གདུག་པ་དེ་འདྲས་དང་བཙན་དེ་འདྲས་དང་རྒྱལ་པོ་དེ་འདྲས་དང་དེ་འདྲས་ཀྱི་ཅིག་ཁ་ལག་རེད། ལག་པ་རེག་པ་རེད། འོ་དེ་འདྲས་ཀྱི་སྟོབས་ཀྱིས་ཕོག་དེ་འཇོག་གི་དུག་དེ་འདྲས་དྲག་པོ་གསོད་ཐབས་མེད་དེ་འཇོག། འོ་དེ་འདྲས་ཡིན་ནའི་ལས་ཕར་བཅོམ་ཐུབ་ཀྱི་རེད་གསུངས་པ་རེད། དེ་ཡི་དུག་ནི་དྲག་པོ་ཆེན་པོ་ཞེས། བསྟེན་ནས་སྤངས་བྱས་པས་ཡང་དེ་ཙམ་གྱི་དུག་དྲག་པོ་ཟེར་མཁན་མེད་ནའི་ལས་ལུས་ཀྱི་སྟེང་དུ་ན་ཚ་དེ་རྟག་པར་ཞིག་གནས་གནས་པ་སྟོན་ནས་སྤྲད། དཔེར་ན་ཁ་ཤས་མི་མ་ཡིན་དེ་འདྲས་ཀྱིས་ཟིན་ནི། ད་ཁ་ཐུག་དེ་དེ་ཨ་ར་ཨུ་རུ་ཆེ་ཆེ་སྡུག་པོ་ཞེ་པོ་ཅང་ཡོང་མ་རེད་དེ། ཡང་དེ་མ་ཐག་མ་རང་མེད་དུ་འགྱུར་ཏེ་ཉིན་ལྟར་བཞིན་ཅིག་ཅང་ངེ་ཅོང་ངེ་ཅིག་ནེམ་སྡོད་ཉེར་ཅིག་ཟི་ཐུམ་ཐུམ་ཅིག་སྡོད་ཉེར་ཅིག་ཡོད་རེད་བ། འོ་དེ་བསྟེན་ནས་པ་ས། དེ་རིང་ངས་ཚེ་སྤྱི་ཚོགས་ནང་སྐད་ཆ་ནི་གཅོང་ནད་ཟེར་དེ་རེད། འོ་དེ་འདྲས་ཡིན་ནའི་ལས་རྗེ་བཙུན་སྒྲོལ་མའི་སྐུ་སྒོམ་ཡག་དང་གཟུངས་སྔགས་ཡི་གེ་10་པ་བཟླ་ཡག་ཅིག་བྱུང་བ་ཡིན་ན་ནི་ཕར་སེལ་ཐུབ་ཀྱི་རེད་གསུངས་པ་རེད། བསྟེན་ནས་སྤངས་བྱས། ད་ཁོ་སེལ་ཐུབ་པ་ཙམ་དུ་མ་ཟད་པའམ་དེ་ཁོ་སེལ་ཐུབ་པ་ཙམ་དུ་མ་ཟད་པ་ཟེར་ཟེར་བྱས། མ་ཟད་པ་གཞན་ཡང་འགྲོ་བ་བྱས་པ་རེད། གཞན་ཡང་ཨ་ནི་ས་ལ་འགྲོ་བསྡད་ནི་སྦྲུལ་གྱི་གཟུགས་འདྲ་ཡོད་རེད་པ། འོ་དེ་འདྲས་ཀྱི་ཁ་ལག་ཕོག་པ་དེ་འདྲས་དང་སོ་བརྒྱབ་པ་དེ་འདྲས་དང་། ད་དེ་འདྲས་ཕར་སེལ་ཐུབ་ཀྱི་རེད་གསུངས་པ་རེད། ཀླུ་ནད་དེ་འདྲས་དུག་ཅག་འདྲས་སེལ་ཐུབ་ཀྱི་རེད། གཞན་ཡང་འགྲོ་བ་བྱས། ད་སྐབས་རེ་སྐབས་རེ་ཡང་དེ་འདྲས་ཀྱི་དམིགས་བསལ་ཅིག་ཕྱི་ལོགས་ནས་གང་ཟག་གཞན་པ་ཅིག་གིས་ཅིག་ད་མཐུ་གཏད་སེལ་གསུམ་བྱུག་པ་དང་གནོད་པ་དང་དེ་འདྲས་ཀྱི་ཐོག་ནས་གལ་ཡོད་མ་དེ་སོ་སོས་ཅིག་ལྟོ་ཆས་ཟ་ཉེས་དྲགས་ནས་དེ་འདྲས་ཀྱི་སྟོབས་ཀྱིས་ཡང་དུག་ཞུགས་འགྲོ་ཡ་འདྲ་ཡོང་འགྲོ་གི། ཟོས་པ་དང་ནི་འཐུངས་པ་ཉིད་ཀྱང་ཟེར་གྱི་འདུག་ག། འོ་ད་ཟོས་ཉེས་པའི་དབང་གིས་དུག་ཞུགས་འགྲོ་ཡ་འདྲ་ཡོང་གི་རེད། ད་ལྟོ་ཆས་ཟ་ཉེས་ནས་ཟོས་ཉེས་དྲགས་པའམ་ད་འཐུང་ཉེས་དྲགས་དབང་གིས་སོ་སོས་ཅིག་འཐུང་སྟངས་འདྲ་ནོར་བྱས་དེའི་དབང་གིས་ཁ་ལ་དུག་སླེབས་འགྲོ་ཡག་སོང་འདྲ། འོ་ད་དེ་འདྲ་ཡོང་གི་རེད། ཟོས་པ་དང་ནི་འཐུངས་པ་ཉིད་ཀྱང་། དྲན་པས་རབ་ཏུ་བསྲེས་པ་ཉིད་ཐོབ་ཟེར་གྱི་འདུག་ག། ད་དེ་འདྲ་ཞིག་ཡིན་པ་ཡིན་ན་ལས་རྗེ་བཙུན་སྒྲོལ་མའི་སྐུ་བསྒོམ། ཨ་ནི་ཐུགས་ཀྱི་རྟོགས་པ་དེ་གས་མར་འཕོ་བ་ཞུས། ད་ག་ནང་བཞིན་ཅིག་གཟུངས་སྔགས་ཡི་གེ་དེ་གས་མར་བཟླས། སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་གས་མར་དྲན་ཉེན་ཡིན་ན། རྗེ་བཙུན་སྒྲོལ་མ་དྲན་བཞིན་པའི་ངང་ནས་གཟུངས་སྔགས་ཡི་གེ་དེ་བཟླ་ཉེན་ཡིན་ན་དྲན་པས་རབ་ཏུ་བསྲེས་པ་ཐོབ་ཀྱི་རེད་གསུངས་པ་རེད། དེ་ཚོ་གང་ག་ཕར་མེད་པ་བཟོ་ཐུབ་ཀྱི་རེད། འདི་བྱེ་བྲག་གི་ཕན་ཡོན་དེ་བྱས། དེ་ནས་གདོན་དང་རིམས་དང་དུག་གིས་གཟིར་བའི། སྡུག་བསྔལ་ཚོགས་ནི་རྣམ་པར་སྤངས་ཏེ། སེམས་ཅན་གཞན་པ་རྣམས་ལ་ཡང་ངོ་། ད་སོ་སོ་དེ་འདྲས་ཀྱི་མནར་དུ་ཡོད་ན་ད་གིན་རྟགས་ཀྱི་ཚིགས་བཅད་དེ་བྱས། དེ་ཡི་མཐུ་ནི་དྲག་པོ་ཆེན་པོ། གཏན་ནས་སྤང་བས་གཞན་ཡང་སྒྲོལ་བ། ཟོས་པ་དང་ནི་འཐུངས་པ་ཉིད། དྲན་པས་རབ་ཏུ་བསྲེས་པ་ཉིད་ཐོབ་ཟེར་དེ་སོ་སོར་བྱས། དེ་ནས་གདོན་དང་རིམས་དང་དུག་གིས་གཟིར་བའི། སྡུག་བསྔལ་ཚོགས་ནི་རྣམ་པར་སྤངས་ཏེ། སེམས་ཅན་གཞན་པ་རྣམས་ལ་ཡང་ངོ་ཟེར། སེམས་ཅན་གཞན་པ་ལ་འོ་ནི་བསམ་སྟངས་ཤེས་ན་ཡག་པོ་ཡོད་རེད་གསུངས་པ་རེད། དུག་དང་གདོན་དང་དེ་འདྲས་ཀྱིས་གཟིར་དུས་ཀྱང་འདྲ། ཨ་ནི་སོ་སོས་ད་གིན་རྟགས་ལ་ཆགས་སོང་ང་འོད་ཟེར་སྤྲོ་བསྡུ་སོགས་འདྲ་བྱས་བྱས་ཁོ་དུག་ཕར་སེལ་བ་དང་འདྲ་བསམ་བཏང་ཐུབ་ན་ཡག་པོ་ཡོད་རེད་གསུངས་པ་རེད། གཞན་པ་རྣམས་ལ་ཡང་ངོ་ཟེར། གཉིས་གསུམ་བདུན་དུ་མངོན་པར་བརྗོད་ན། བུ་སྡུད་པས་ནི་བུ་སྡུད། གཉིས་གསུམ་བདུན་དུ་ཟེར་དུས་གཉིས་དེ་ག་རེ་ཟེར་ན་དུས་ཚོད་དེ་ལ་རེད། བསྟོད་པ་སྐྱོར་སྟངས་ཀྱི་དུས་ཚོད་ཀྱི་ཆ་ནས་དུས་དེ་ལ་ཉིན་མོ་དེ་མཚན་མོ་ཕྱེ་ནས་གཉིས་ཕྱེ། དེ་རེ་རེ་ལ་གསུམ་གསུམ་ཕྱེ་ནས་ཉིན་མོ་དེ་ལ་ལན་གསུམ་ཕྱེ། མཚན་མོ་ལ་ལན་གསུམ་ཕྱེ། ཨ་ནི་གསུམ་གསུམ་རེ་རེའི་ཁ་ཐུག་ལ་ཡ་ཚར་བདུན་བདུན། སྒྲོལ་བསྟོད་ཤར་ཏེ་གཉིས་ཚར་བདུན་བདུན་བརྗོད་ཉེན་ཡིན་ན་གཉིས་གསུམ་བདུན་དུ་ཟེར་བ་དེ་རེད། དུས་ཀྱི་ཆ་ནས་སྐྱོར་སྟངས་དེ་རེད། ནི་ཁོ་ཁྱད་ཆོས་ཡོད་ཟེར་ད། ཨ་ལས་སྔོན་ལ་གཉིས་ཟེར་ཡ་དེ་ག་རེ་ཟེར་ན་དུས་གཉིས་བཤད། ཉིན་མོ་དེ་མཚན་མོ་བཤད། དེ་རེ་ལ་གསུམ་གསུམ་བྱས། ཉིན་མོ་ལ་གསུམ་དང་མཚན་མོ་ལ་གསུམ་བྱས། ཐུན་གསུམ་གསུམ་བྱས། ཐུན་གསུམ་གསུམ་གྱི་ཚད་གཞི་དེ་ག་ཚད་རེད་ཟེར་ན་ཚར་བདུན་བདུན། ཚར་བདུན་བདུན་འགྲོ་བ་ཁ་ཐུག་ལ་ཡང་ཐུན་རེ་རེ་བརྩིས་བྱས། འོ་དེ་ནས་སྐྱོར་ཉེན་ཡིན་ན་ད་ནི་བྱང་ལྡེ་21ཟེར་གྱི་ཡོད་རེད། ད་སྐུ་གསུང་ཐུགས་གསུམ་ཡོན་ཏན་དེ་གི་གང་ག་མར་དྲན་བྱས་ཟེར་གྱི་ཡོད་ད། གཉིས་གསུམ་བདུན་དུ་མངོན་པར་བརྗོད་ན་བྱེད་པོ་དེ་རེད། ད་འདུག་སེ་ལབ་སྟངས་གཅིག་འདུག་ཨ། ད་ཡང་ལབ་སྟངས་གཅིག་ལ་ཡང་ང་ཚོ་ནམ་རྒྱུན་ག་རེ་སྒྲོལ་ཆོག་གཏོང་ཡོང་དུས་ལབ་སྟངས་གཅིག་ཡོད་རེད། ཡི་གེ་རྗེ་བཙུན་སྒྲོལ་མའི་ད་ཐང་སྐུ་ཡིན་ནའི་འདྲ། ད་ག་ནང་བཞིན་ཅིག་གསེར་ཟངས་སྐུ་ཡིན་ནའི་འདྲ། དེ་ནས་ནི་རྗེ་བཙུན་སྒྲོལ་མའི་སྐུ་ཅིག་ཡོང་དགོས་རེད་པ། དེའི་སྐུ་མདུན་དེ་མཎྜལ་བཞི་བཤམས་དགོས་རེད། ད་སྔགས་ཀྱི་ཉམས་ལེན་ཡིན་ནའི་འདྲ། མདོ་ཕྱོགས་ཀྱི་ཉམས་ལེན་ཡིན་ནའི་འདྲ། ག་རེ་ཡིན་ནའི་ལས་བླ་མ་བསྟེན་ཚུལ་དེ་ཨང་དང་པོ་ལ་ཡོང་གི་ཡོད་ཙང་བླ་མ་དཀྱིལ་འཁོར་གྱི་གཙོ་བོ་ལ་ཡ་མོས་བྱས། ཡི་གེ་ཐང་སྐུའི་ནང་ལ་ཡོད་དུས་རྗེ་བཙུན་སྒྲོལ་མ་དེ་དང་བླ་མ་གཉིས་པོ་དེ་ངོ་བོ་དབྱེར་མེད་དུ་བྱས། བླ་མ་རིགས་བདག་གི་གཙོ་བོ་དང་དཀྱིལ་འཁོར་གྱི་གཙོ་བོ་བྱས་ནས་བསྒོམས་ནས་གསོལ་བ་བཏབ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་མེད་ན་སྔགས་ཀྱི་ཆོ་ག་འགྲུབ་ཀྱི་ཡོད་མ་རེད། ད་མཎྜལ་བཞི་ཡོད་རེད་པ། མཎྜལ་བཞི་ཡོད་པའི་ནང་ནས་མཎྜལ་དང་པོ་དེ་བླ་མ་ལ་ཕུལ་རྒྱུ། ད་ཨ་ལས་དང་པོ་དེ་བླ་མར་ཕུལ། ད་ང་རང་ཚོ་ཤོད་སོང་ན་ཨ་ནི་དེ་དག་དྲིན་ཅན་རྩ་བ་དང་རྒྱུ་རུ་ཆེ་བའི་དཔལ་ལྡན་བླ་མ་དམ་པ་རྣམས། ཁྱད་པར་དུ་ཡང་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ཆེན་ཐུགས་སུ་ཕུལ་ཞེས་ཏག་ཏག་བྱེད་ཀྱི་ཡོད་རེད། ད་དེ་ནས་གཤམ་དེ་མཎྜལ་གསུམ་ཡོད་རེད་པ། གཤམ་དེ་མཎྜལ་གསུམ་པོ་དེ་གསུམ་ཀ་ལོ་ད་ལྟ་མདུན་གྱི་ནམ་མཁའ་ལ་ཡང་བཀྲམ་ཞིང་འཇོག་གི་རྗེ་བཙུན་སྒྲོལ་མའི་སྐུ་དེ་ལ་ཕུལ་རྒྱུ་རེད། ད་དང་པོ་དེ་མཎྜལ་གཅིག་ཕུལ། སྒྲོལ་བསྟོད་བྱང་ལྡེ་21དེ་ཚར་གཉིས་བསགས། དེ་ནས་མཎྜལ་གཅིག་ཕུལ། ཚར་གསུམ་བསགས། དེ་ནས་མཎྜལ་གཅིག་ཕུལ། ཚར་བདུན་བསགས་རེད། གཉིས་གསུམ་བདུན་ཟེར་བ་དེ་དེ་རེ་རེ་པ་ཏ་ལ་ལ་མཎྜལ་རེ་ཕུལ་བྱས་འགྲོ་བ་དེ་རེད། བསྡོམས་པས་ག་ཚད་སླེབས་རེད་ཟེར་ན་12སླེབས་ཀྱི་རེད། ཉུང་མཐར་འདི་བརྩིས་རེད། འགྲོ་སྟངས་རེ་བཤད་ན་འོ་དེ་འདྲ་རེད་གསུངས་པ་རེད། གཉིས་གསུམ་བདུན་དུ་མངོན་པར་བརྗོད་ན་ཟེར་དེ་འོ་དེ་རེད་ད། ད་ག་རེ་ཡོང་གི་རེད་ཟེར་ན་བུ་སྡུད་པས་ནི་བུ་ཐོབ་གྱུར་ཅིང་བྱས། ད་འདིའི་བུ་དེ་ང་རང་ཚོ་ཁྱིམ་པ་དེ་འདྲ་ལ་ཕར་སྦྱར་བྱས་ཁྱིམ་ཚང་ནང་ལ་བུ་དང་འདྲ་ག་གེ་མེད་པ་བྱས་བྱས་དེ་འདྲ་ཅིག་ཡིན་ན་ནི་བུ་སྡུད་པས་ནི་བུ་ཐོབ་གྱུར་ཅིང་ཟེར་དེ་རེད། ད་འོ་སྔོན་མ་རྒྱལ་པོ་དེ་འདྲས་བུ་མེད་འགྱོ་འདྲ་དང་ཁྱིམ་ཚང་ཕྱུག་པོ་འདྲ་གི་བུ་མེད་འགྱོ་འདྲ་ཡིན་ན་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ནས་བུ་བྱུང་བའི་སྐོར་འདྲ་ཡོང་གི་རེད་པ། དེ་ལ་སྦྱར་ན་འགྲིག་གི་རེད། དེ་ཐུན་མོང་གི་འགྲོ་སྟངས་དེ་རེད། ད་ཐུན་མོང་མ་ཡིན་པ་དེ་སོ་སོ་བླ་མ་བྱས་བྱས་ཕྱིས་སུ་བུ་སློབ་ཡོང་དགོས་འདྲ་འདུག་ན་ནི། གདམས་པ་རེད་ཅིག་ཁྲིད་རྒྱུན་རེད་དབང་ལུང་མན་ངག་རེད་དོན་དུ་གང་ག་ཟིན་ཐུབ་མཁན་གྱི་བུ་སློབ་ཁྱད་པར་ཅན་འདྲ་ཡོང་དགོས་ཀྱི་འདུག་ན་ནི་རྗེ་བཙུན་སྒྲོལ་མ་ལ་གསོལ་བ་སྨོན་ལམ་ཐོབ་ད་བུ་སློབ་ཁྱད་པར་ཅན་ཡོང་གི་རེད་ཟེར། བུ་སྡུད་པས་ནི་བུ་ཐོབ་གྱུར་ཅིང་ཟེར། ནོར་སྡུད་པས་ནི་ནོར་རྣམས་ཉིད་ཐོབ་ཟེར། ད་ཕལ་པ་ལ་གནས་སྐབས་ལ་བརྩིས་སོང་ན་ང་ཚོ་ཟ་རྒྱུ་འཐུང་རྒྱུ་ལ་བྱ་རྒྱུ་བྱས། མཆོག་ཏུ་གྱུར་པ་ལ་བརྩིས་སོང་ན་སངས་རྒྱས་གོ་འཕང་ལ་བརྩིས་ཤིང་འགྲིག་གི་རེད། འདོད་པ་ཐམས་ཅད་ཐོབ་པར་འགྱུར་ཏེ། ད་སོ་སོའི་འདོད་པ་གང་འདྲ་ཞིག་ནས་ལས་ཐོབ་ཀྱི་རེད། བགེགས་རྣམས་མེད་ཅིང་སོ་སོར་འཇོམས་འགྱུར། དེ་ལ་བགེགས་བར་ཆད་ཟེར་ནས་རྩ་བ་ཉིད་ནས་ཡོད་མ་རེད། གང་ག་ཕར་འཇོམས་ཐུབ་ཀྱི་རེད། རྗེ་བཙུན་འཕགས་མ་སྒྲོལ་མ་ལ་ཡང་དག་པར་རྫོགས་པའི་སངས་རྒྱས་རྣམ་པར་སྣང་མཛད་ཀྱིས་བསྟོད་པ་མཛད་པ་རྫོགས་སོ་ཞེས་ནས་འོ་ད་འདི་བར་དུ་རེད་ཤག་ད་ཁྱེད་ཚོས་འདི་ཕར་མ་བརྗེད་པ་བྱས་བྱས་ཡང་སྐོར་རྐྱང་སྐོར་བྱས་ནས་ཅིག་སྐྱོར་ཐུབ་ན་ཡག་པོ་ཞེ་པོ་འདུག་སྒྲོལ་བསྟོད་ཕྱག་འཚལ་21དེ་མ་ཞུས་ནས་ད་ལྟ་སྒྲོལ་མ་རང་གི་གཟུངས་སྔགས་ཡི་གེ་10པ་བྱས་རེད་པ། དེ་ཧུར་ཐག་པ་ཐག་ཅིག་སྐྱོར་ཐུབ་ན། ཉི་མ་རེ་རེ་ཕྲེང་སྐོར་རེ་ཙམ་རེ་ཙམ་ཅིག་བསགས་ཐུབ་ན་ཅིག་ད་བར་ཆད་འདྲ་མི་འདྲ་མང་པོ་ཅིག་ཡོང་བསྡད་ཡོད་དོན་དུ་ལས་ཕར་སེལ་ཐུབ་ཡག་ད་ཨ་ནི་སྤྱིར་བཏང་མིའི་མཆོག་དངོས་གྲུབ་ཐོབ་ཡག་ད་དེ་འདྲ་གི་ཐོག་ལས་ང་ཚོས་བསམ་བློ་བཏང་དགོས་ཀྱི་ཡོད་རེད་པ། འོ་དེ་རེད་ཤག་འོ་ད་འདི་ཤག་ཤག་ཐུབ་པ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་ཕན་པའི་ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་ཡོངས་སུ་གསལ་བྱེད་ཤོག་ཆོས་ཀྱི་རྒྱལ་པོ་ཙོང་ཁ་པས། ཆོས་ཀྱི་རྣམ་གྲངས་བསྟན་པ་དང་། བགེགས་ཀྱི་མཚན་མ་ཞི་བ་དང་། མཐུན་རྐྱེན་མ་ལུས་ཚང་བར་ཤོག་བདག་དང་གཞན་གྱི་དུས་གསུམ་དང་འབྲེལ་བའི་ཚོགས་གཉིས་མཐར་ཕྱིན་ནས། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་གནས་གྱུར་ཅིག་སྐྱེ་ཞིང་སྐྱེ་བ་དང་ནི་ཐམས་ཅད་དུ། དྲི་བཟང་བློ་གསལ་ང་རྒྱལ་མེད་པ་དང་། སྙིང་རྗེ་ཆེ་ཞིང་བླ་མ་ལ། དཔལ་ལྡན་བླ་མའི།